འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बराबर नमस्ते। आप सब खेरो तो मस्त हो। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ངེད་ཀྱི་ནིའུ་སབ་སི་ཀ་རའི་བར་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་སབ་སི་ཀ་རའི་བར་གནང་བ་ལ་ཐུགས་རྗེ་གནང་། འདི་ནང་བཞིན་གྱི་ཆེ་ནལ་ལ་གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རའི་བར་གནང་རོགས་གནང་། ཨ་ནི་ད་དེ་རིང་དམིགས་བསལ་ག་རེ་བི་ཌི་ཡོ་འདི་ལ་ན་ཡོད་ར། ང་ད་ལྟ་མི་ཤིན་གཅིག་ལེན་ག་འགྲོ་ཡ་ཡིན་ར། ཨ་ནི་མི་ཤིན་འདི་ལེན། ཨ་ནི་ང་ལ་ད་ག་ལ་བ་རེད། མི་ཤིན་འདི་ལེན་གི་ར། ཨ་ནི་ང་ཚོ་སྐད་བཤད་འོ་ར། དུས་ཚོད་མི་འདུག་མི་ཤིན་ལེན་ག་ཤོག་ས་ལོ། ཨ་ནི་གང་འདུག་ཨོ་དེ་ད་རིག་འཛིན་སླེབས་སོང་། མི་ཤིན་གྱི་ནི་མ་གས། ངས་རིག་འཛིན་སླེབས་སོང་། ད་དེ་མི་ཤིན་དེ་ང་རང་གཉིས་ལ་སྦྱིན་བདག་རེད་རོ། ད་ག་རེ་སབ་སི་ཀ་རའི་བར་ལབ་ན་རེད། ང་རང་ནང་མི་ལབ་ན་རེད། སྤུན་ཀྱག་ལབ་ན་རེད། ག་རེ་ལབ་ན་རེད། འོ་དེ་རེད། ངེད་ཀྱི་ཚང་མ་རེད་རོ། སབ་སི་ཀ་རའི་བར་རེད། སྤུན་ཀྱག་རེད། ནང་མི་རེད། ཚང་མ་རེད་རོ། ད་དེ་ན་སབ་སི་ཀ་རའི་བར་ཡོད་ཚད་མེད་ཚད་ཚང་མ་ངའི་ནང་མི་རེད་ད་ལོ། ཚང་མ་ངའི་སྤུན་ཀྱག་དང་གཅིག་པ་རེད་ད། ཨེ་འདྲ་ཅིག་གིས་ང་གཉིས་ལ་ཌོ་ནེ་ཤན་སྤྲད་སོང་ར། ཞལ་འདེབས། ཨ་ནི་ཁོ་རང་གི་མིང་མ་བཏོན་གསུང་གི་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨའི་ཀེ་ལ་འོ་མ་ཨ་མ་ཅ་ལག་མང་ང་ལ་ཁ་རུ་བསྟན་ཏེ་ད་ག་འདུག་གི་འདུག་ཚོ། ཡེ་ཤེས་ཀྱི་ང་ནི་ཁ་བཏགས་གོན་ནས་སླེབས་སོང་བསམ་སོང་། དཀའ་བོ་དེ་ད་སྙིང་རྗེ་མི་སྲུང་མཉམ་དུ་ལ་ཁ་བཏགས་བྱས་གཡོག་བཞག་བསམ་སོང་ང་ནི། ཁྱེད་རང་གི་རྩ་ལ་སྐྲ་སྡུག་པ་ལེན་པ། ཨ་ལས། ངེད་ཀྱི་དེ་རིང་དང་པོ་ཀ་སི་ཊ་མར་དང་པོ་ང་བྱས་ཡིན་པས། ངེད་ཀྱི་ཀ་སི་ཊ་མར་དང་པོ་ཁྱེད་རང་། ཨ་ལས། ད་མ་བསྡད་ད་སྟོན་ད། མ་བསྡད་ནས་ཅིག་སྟོན་ད། ག་ག་རེ་འདི་ཚོ། འདི། མ་བསྡད་ནས་སྟོན་ད། ཅིག་ད། མ་བསྡད་ད་ལེ། འདི་འདི་བེལ་རེད། བེལ། ཨ་ལས། རྒྱབ་ལ་གོན་ཡོད་དེ་རེད། ཨ་ལས། འདི་གསུང་ཡ་རེད། ཨ་ལས། ཨ་ནི་འདི་ཚོ་ག་ག་རེད་ད། འདི་དེ་ར་མིན་འདི་འབོ་ཤོ་ཞིག་ར། འདི་འདི་གྲིར། ཨ་ལས། ཨ་མ་གི་གྲི་འདྲ་བོ་རྣོ་ལ་ངུ་ནུ་ཧོ་ར། འདི་ནི་འཇུག་ར། ཤག་ཤག་སྟུབ་ཤ་ཧ་གོ་ས། ཨ་ལས་ལས་ལས། ཡག་པོ་ལས་ད་ག་རེད་འདི། འདི་འདི་ཤིང་གཏུབ་པ་རེད། ཨ་ལས་ལས། ཨ་ལས་ཏིས་མཐོ་བོ་དེ་འདྲ་དྲག་པོ་དེ་འདྲ་ཡོད་ན་གཏུབ་པ་རེད། ཨ་ཆ་ཆ། ཁོ་སོ་དར་གོ་ད་ལྟ། ཨ་ལས། ཡག་པོ་དེ་འདུག་ཨ། སོ་ཡང་བསྐྱར་དར་སྐྱོ་བྱས་ན་ཡག་གོ། ཨ་ལས་ལས། ད་ལྟ་སོ་མི་འདུག་དེ་ལ། ཨ་ཆ། ག་ཅི་ན་ནི་འདི་ཀམ་པ་ནི་གི་ཕི་ནས་ཚུར་བཏང་གོ་ར། ཨ་ལས། སོ་ཡོད་མ་རེད། ཨ་ལས། དེ་འདིར། ཨ་བ་ས། ཡག་ག་ལན་ད། ཁྱེད་རང་ཚོ་ནི་དུ་བ་གཞིས་ཆགས་བེ་ལ་ཀུ་པི་དེ་ཉན་འདི་ཡིན་ན། ཨ་ལས་ནི་གཞན་པ་ཡོད་མ་རེད། ད་ག་རང་རེད། ཡོད་ཡོད་ད། ཞེ་པོ་ཡོད་ད། ཚང་མ་སྟོན་ད་ནི་ངས་ལབ། ཨན་བོག་སིང་བྱེད་དགོས་ད་ལ། ཨན་བོག་སིང་དེ་གཅིག་པ་གཅིག་རྐྱང་རེད་ད་དེ། འདི་འདི་ག་རེ་ལབ་དགོས། དེབ་རེད། དེབ་ཡི་གེ་སྦྱང་ངས། འདི་འདི་མི་ཤིན། ཨ་ལས་མི་ཤིན་དེ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་ར། མི་ཤིན་གྱི་ལས་ཀ་ག་རེ། མི་ཤིན་འདི་ནང་ག་རེ་ག་རེ་ཡོད་མེད། ད་འདི་ནང་པར་ཆ་ཚང་ཡོད་ར། ད་ང་ཚོ་མེ་ཀ་ནིག་མ་ར་བཟོས་ཐུབ་མ་ར། ཨ་ཆ་ཆ་ཆ། འོ་འདི་གི་ད། ཆུང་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 འདི་ཡོད་རེད་ར། ད་ཁོས་གི་ད་ཨ་ལས་ཇོན་བྱེད་སྟངས་དེ་ཚོ་བསླབ་ཤོད་ཀྱི་ར། འདི་ནང་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དེ་ཚོ། ཨ་ལས་ལས། བི་ལེཌ་འདི་དོ། འདི་ག་ཅི་ད་ལྟ་ལྕགས་འགྲོ་ཤི་ཐོན་མ་ས། ཨ་ཆ་ཆ་ཆ། ད་འདི་གི་ཚང་མ་ཡི་གེ་དང་ཨོཕ་ཨོན་འདི་སུའིཆ་ཨོཕ་འདི་ཨེ་འདི་འགྲོ་ཤི་ད་ཚང་མ་འདི་རེད་ར། འདི་འདི་འདི་ཤི་དོ། ཨ་ཆ། འདི་འདི་ཕ་གི་མི་ཤིན་ལྕགས་ག་ཅི་བི་ལེཌ་འདི་ག་ར། འདི་བེད་སྤྱོད་བྱས། ཨ་ལས་ལས། རེད་རེད་རེད། ཡག་པོ་ལ། དཔེ་ཡག་པོ་འདུག་ངོ་ནི་ཧོ་ར། འདི་ཅུ་སུ་ཤི་དོ། ཨ་ཆ། འདི་ནཊ་ཤི་གེ་འདི་འདྲ་རེད་འདི། ཨ་ལས་འདི་ཅུ་རི་འདི་གི་པེབ་འདི་རྫོགས་ན་ཡ་མ་ག་རེ་འདི་རེད། ཨ་ཆ་ཆ། འདི་ག་ཅི་ཅོག་གཙང་མ་བཟོས་ན། ཨ་ལས་ལས་ལས། ད་འདི་ནང་ལ་LMG་LMG་LMG་གསུམ་བཟོས། ད་འདི་ཚོ་ཁ་འདི་ཚོ་ག་ཅི་འདི་བ་ག་ཅི་དོ། ཨ་ལས་ལས། འདི་ཚོ་ཡ་མ་དཔེ་རེད། འདི་ག་ཅི། ཨ་ཆ། འདི་ག་ཅི། ཨ་ལས་ལས་ལས། འདི་པི་ཡ་ལ། འདི་འདི་ཚོ་ད་འདི་ཚོ་ཙ་གི་ཙ་གི་འདི་དོ། འདི་ཚོ་ཁ་ཆུང་ལ་ད་འདི་ཚོ། ཨ་ཆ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 ། ད་འོ་འདི་འགྲོ་ཞིག་རེད། ཡིན་ནའི་ད་ཡང་བེ་ལ་ཀུ་པི་གཞིས་ཆགས་ལ་ད། ཨ་ནི་ཁར་ད་གཞིས་ཆགས་གསར་པ་ནང་ལ། གཞིས་ཆགས་གསར་པ་ཡིན་ནའི་ད་རྙིང་པར་ད་ཕལ་ཆེར་འདོན་ཐོག་མ་རེད། གཞིས་ཆགས་གསར་པ་ནང་ལོགས་ལ་ནི་རྩྭ་གཏུབ་མཁན་ཡོད་ན་དེ་ང་ཚོ་ལ་མི་སིན་ཡོད་ད། ཨ་ནི་ང་ཚོ་ལ་ཀོན་ཊེག་བྱེད་རོགས་ནི། ཨ་ནི་ང་ཚོ་གི་ཀོན་ཊེག་ནམ་བར་དེ་ལ་བཞག་དགོས་ར། སི་ཀི་རིན་སྒང་ལ་བཞག་བཞག་གོ། ང་ཚོའི་ཀོན་ཊེག་ནམ་བར། ཨ་ནི་གོང་ནི་རང་འཇགས་རེད། མི་ཚང་མ་གི་ཆུ་ཚོད་ལ་400་ལེན་དགོས་ར། ཨ་ནི་འོ་དེ་གི་ང་རང་གི་ཨ་ནི་ཆུ་ཚོད་ལ་སྒོར་མོ་400་རང་འཇགས་ཡིན། ཨ་ནི་འོ་དེ་གི་ཨ་ནི་ཁྱེད་ཚོ་རྩྭ་གཏུབ་མཁན་ཨ་ནི་ཡོད་ན་ཨ་ནི་སྐུ་མཁྱེན་ང་ཚོ་ལ་ཀོན་ཊེག་བྱེད་རོགས་གྱིས། ཨ་ནི་ང་ཚོ་ཡོང་གོ། གཞིས་ཆགས་གསར་པ་ག་བ་ལ་ཡིན་ནའི་རེད་ད་ལོ། གཞིས་ཆགས་གསར་པ་རྙིང་པ་ག་བ་ཡིན་ནའི། ཨ་ནི་གཞིས་ཆགས་གསར་པ་རྙིང་པ་ག་བ་ཡིན་ནའི་ལ་ཡོང་ངེས་ཡིན་ལ། ཨ་ནི་ཆུ་ཚོད་ལ་ནི་སྒོར་མོ་400་རང་འཇགས་རེད་ར། འོ་དེ་མི་ཚང་མ་400་ར། ཡང་འོ་དེ་ང་ཚོ་400་མ་ལེན་ན་ཡག་པོ་མ་ར། འོ་དེ་གི་ཨ་ནི་འོ་དེ་གི་ནི་ང་ཚོ་སབ་སི་ཀ་རའི་བར། འོ་དེ་ག་ནི་ང་ཚོ་ལ་ཨེ་འདྲ་མི་སིན་ཅིག་ང་རང་ཉིད་ལ་སྦྱིན་བདག་ཐོན་ནས་སྤྲད་སོང་ར། འོ་དེ་ག་ནི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་ར། ཁོ་རང་གི་ནང་མི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། བཀའ་དྲིན་ཆེ་ལབ་ཡིན་ར། ཡིན་ན་ནི་ཁོ་རང་གི་མིང་དེ་མ་བཏོན་གསུང་གི་འདུག་ར། འོ་དེ་གི་ད་ང་རང་ཚོ་གི་སབ་སི་ཀ་རའི་བར་ལབ་ན་གི་སབ་སི་ཀ་རའི་བར་རེད། ཨ་ནི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་ར། འོ་དེ་ག་ནི་ཁོ་རང་གི་མིང་མ་བཏོན་གསུངས་སོང་ར། འོ་དེ་གི། སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡིན་ར། མེ་ཤིན་འདི་དེ་མཉམ་དུ་ལ་ནི་པེ་ཊོལ་ལི་ཊར་4་སྤྲད་སོང་ར། ལི་ཊར་4་ར། ལི་ཊར་5། ལི་ཊར་5། པེ་ཊོལ་ལི་ཊར་5་སྤྲད་སོང་ར། ཡང་འོ་འདི་ག་ནི་མཉམ་དུ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡིན་ར། འོ་འདི་གི། ཨ་ནི་ཁྱེད་རང་ཅིག་ལ་ཡ། ཨོ་ཨ་ནི་སྙིང་ཐག་པ་ནས་ཚང་མ་ཐུགས་རྗེ་གནང་ར། ང་རང་ཉིད་ལ་ད་ག་ལ་གོ་ར། ཁ་ལ་བ་དང་མི་ལ་མི་རྒྱབ་སྐྱོར་ཆེ་བ་དང་ར། སོ་སོ་ལས་ཀ་བྱེད་ཐུབ་ཀྱི་ཡོད་ན་མི་སུ་ཡིན་ནའི་ག་རེ་ཡིན་ནའི། རྔན་པ་རུ་སྤྲད་ཀྱི་འདུག་ད་འདི་སོ་སོ་ར་མ་རེད། ང་སྐྱོ་བོ་ཡིན་ལབ་ནས་ངུ་བསྡད་ཡ་མ་ར་མ་རེད། ར་ནི་འོན་འདི་རུ་ཕྱིན། ད་ཁྱེད་དམིགས་བསལ་སྟོ་ཁྱེད་ལ་ཡ་ཚད་མི་འདུག་ད་འོན་འདི་རེད། ད་གཞིས་ཆགས་གསར་བ་གི་མི་ཡིན་འདི། ད་གཞིས་ཆགས་རྙིང་པ་མི་ཡིན་འདི་རྩྭ་གཏུབ་ཡས་ལས་ཀ་འགྲོ་ཡོད་ན་ང་སྐད་བཏང་རོགས་བྱེད། ང་རྩྭ་གཏུབ་པ་སླེབས་འོ་ར། དངོས་གནས་ཁྱེད་རང་ཚོ་ངེད་ཀྱི་ཁ་ལོ། ད་ངེད་ཀྱི་ལག་ཐོག་ཁ་པར་ཞིག་དང་འོན་འདི་ངེད་ཀྱི་ཨ་ནི། བོད་སྐད་ལ། སི་ཀི་རིན་མདུན་ལ་བཞག་ཀོ་མེན་སེག་ཤན་ནང་ལ་པིན་བྱས་ནས་བཞག་གོ་ར། ཁྱེད་རང་ཚོ་ཀོ་མེན་སེག་ཤན་ལ་ལྟ་ད་ར། འོ་འདི་རུ་བྱས་ཨ་ནི་གཞན་དག་ད་ག་ལས་སེ་མི་འདུག་ད་ག་རེ་སེམས་པ་སྐྱིད་པོ་ར་ཞིག་འདུག་མི་ཤིན་གཅིག་ལས་རེ་ང་རང་ཉིད་ལ་ཁ་ལ་འོ་རེ། ནང་ལ་ རོ་ཞིག་རོ་ཞིག་རོ་ཞིག་རག་འགྲོ་གི་ར། ད་ཉི་མ་རྟག་པར་ཞིག་ད་ནི་རྩྭ་གཏུབ་མཁན་ཅིག་རག་ན་ཡང་པེ་ཤ་ཅིག་རག་འོང་གི་ར་འདི་གི། འོ་འདི་ཨ་ནི་རྩྭ་གཏུབ་པའི་འདི་རྩྭ་གཏུབ་བྱས་ར་པེ་ཤ་དེ་རག་སོང་ན་ར་ང་རང་ཉིད་ལོགས་ཀ་ཟ་ཡ་ཡིན་ར། འོ་འདི་གི་ལོགས་ཀ་ལ་ཟ་ནི་འདི་བྱས་ཡིན་ར་ང་རང་ཉིད་མ་རེད། རེད། འོ་འདི་ལོགས་ཀ་ཟ་ཅིག་བྱས་ཡིན་ར་འོ་འདི་གི། རོ་ཞེས་ད་མི་ཤིན་འདི་ཁྱེད་རང་ཚོ་ལ་ངས་ཅ་ལག་སྟོན་སོང་། ཅ་ལག་མེད་མོ་གི་བི་ཌིའོ་བཟོས་ཡོད་ཀྱི་རེད་རོ། མི་ནས་ང་སླེབས་དུས་བི་ཌིའོ་འགྲོ་བཟོས་བསྡད་ཤག་ར། འོ་འདི་རེད། ད་ང་རང་ཉིད་ལ་འདི་རེད། ཐག་པ། འདི་ཐག་པ་རེད། ང་རང་ཉིད་ལ་རོ་ཅི་དཀར་ཡག་པོ་ཡོད་ད། ཨ་ནི་ད་ཞེ་དྲག་དམིགས་བསལ་གྱི་བི་ཌིའོ་རིང་པོ་བཟོས་ཟེར་མི་འདུག་ར། ཨ་ནི་ཁ་སང་ནས་ལྷག་དཀར་ཚང་མ་ལ་སྤྲོ་བོ་བྱུང་ཡོད་ཤག་རེད་ར། ད་རེས་འོ་འདི་འགྲོ་བྱས། ཨ་ནི་སང་ཉིན་བུ་ཁྱིམ་གྱི་མེ་ལ་རེད། ང་ད་འགྲོ་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་ར། ཨ་ནི་བོད་སུ་གང་ལས་ཀ་འགྲོ་འགྲོ་སོ་འགྲོ་དགོས་ར། འོ་འདི་འགྲོ་བྱས། ཨ་ནི་ཚང་མ་ལ། ཁོ་མགོ་ནི་འགྱུར་འདུག་ར་དེ། ད་འདི་དེ་ལྟ་ཡ་ཡིན་ཟེར། དེ་ཁོ་མི་སིང་ཊེ་སི་ཊིང་ཊེ་སི་ཊིང་བྱེད་ཀྱི། ཁོས་མི་སེམས་པར་ང་རེད། འོ་ཚང་མ་ལ་ཡང་བསྐྱར་དུ་ཅིག་ད་འདི་རེད་རེད་བ། ང་རང་ང་ཚོ་གི་ད་ང་ཚོ་གཞིས་ཆགས་ལ་བེ་ལ་ཀུ་པེ་གཞིས་ཆགས་ལ་ད་རྩྭ་མི་ཤིན་ཡོད་ན་ཡང་པེ་ཤ་དེ་ཡག་པོ་ཡོང་ས་ཡག་པོ་ཡོད་རེད་རེད་བ། འོ་འདི་འགྲོ་བྱས་ད་ད་རེས་ངེད་ཀྱི་ལས་འགན་ད་འདི་འགྲོ་བྱས་ངས་ལྡེ་མོ་སྟོན་ས་ཁྱོད་ཚོ་ལ་རེད་བ། འོ་འདི་འགྲོ་བྱས་རེད། ངས་རྩྭ་གཏུབ་སྟངས་འགྲོ་བྱས། ཁྱེད་རང་ཚོས་སྨོན་ལམ་རྒྱག་རོགས་གྱིས། ཀ་སི་ཊ་མར་གང་ཐུབ་ཐུབ་མང་པོ་རག་རོགས་གྱིས། ར་ད་འདི་གཟའ་ཉི་མ་ཀ་སི་ཊ་མར་རག་ཚར་ར། འདི་གཞུག་ལ་སྐད་བཤད་བྱས་ར། འདི་གཟའ་ཉི་མ་བུ་ཀིང་ཆགས་ཚར་ར། འོ་འདི་འགྲོ་གྱིས། ད་ད་ལྟ་མི་ནས་ཡང་ལས་ཀ་ལས་བྱས་ར། འདི་ཚོ་མི་ཤིན་འདི་ཚོ་ལེན་ག་འགྲོ། འདི་བྱས་ཡིན་པ། འདི་གཅིག་ད་ལྟ་དེ་ལ་ང་རང་ཚོ་ལྡེ་མོ་འགྲོ་གཅིག་ལྟ་ཡིན་པ། ཡག་པོ་འགྲོ་ཞིག་འདུག་ར། ཚང་མ་ལ་མི་སེམས་ཡག་པོ་དཔེ་འདུག་ཨ་ནི་མི་སེམས་ཀྱི་སྦྱིན་བདག་ལགས་དང་ཚང་མ་ལ། སྦྱིན་བདག་ནང་མི་ཚང་མ་ལ། སྦྱིན་བདག་དང་ཨ་ནི་རོགས་པ་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་། ཨ་ནི་ཁྱེད་རང་ཚོ་ལ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བ་སྨོན་ལམ་ཡོད། ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ད་དམིགས་བསལ་གྱི་ད་བི་ཌིའོ་བཟོས་ཟེར་མི་འདུག་ར། ད་ག་རང་ནས་མཚམས་བཞག་ཡིན། ང་རང་གི་ཨན་ཏ་ཤི་རི་དེ་ལས་ཡོད་རེད། ཨན་ཏ་ཤི་རི། ཅི་ལ་ཅི་ལ་ཡིན་ད་ལོ། ད་ཡིན་ན་གཟའ་ཉི་མ་ལ་ང་ཚོ་ཀ་སི་ཊ་མར་རག་ཚར། ཡ་ཡ་འགྲོ། ཚང་མ་ལ་ཞུ་ལ་སྟོན་གོ། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་ཞུ་ལ་བི་ཌིའོ་ལ་མཇལ་ཡོང་། Take care yourself. ཇེ་ཏི་པད། ཇེ་བྷ་རད། བོད་རྒྱལ་ལོ། བོད་རྒྱལ་ལོ།